མངའ་རིས་མི་མང་གླེང་སྟེགས་ཆེན་པོ་འདིའི་ནང་ལ་ཁྱུག་ཙམ་ཅིག་བཅར་ནས་བཅར་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་གང་ལ་ཞུས་ཟེར་ན། ད་ད་རེས་ཚོགས་པ་ཆེན་པོ་འདིའི་ནང་ལ་མི་སྣ་མང་པོ་ཞེ་པོ་ཞིག་འདུག་དེ་ནང་བཞིན་གྱི་སྐྱབས་གནས་ཀྱི་སྡེ། དགེ་འདུན། བླ་སྤྲུལ་རྣམ་པ། ཨ་ནི་གཙོ་བའི་གི་ཨ་ནི་མངའ་རིས་ཀྱི་མི་སྣ་དྲག་གྲས་གཙོ་བའི་གི་འདིའི་ནང་ནས་དམིགས་བསལ་གྱི་སྤྱི་འཐུས་ལས་ཐོག་དང་སྤྱི་འཐུས་སྤྱི་ཟུར། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་ཨ་ནི་ད་ལྟ་དབུས་ཀྱི་རྒྱུན་ལས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ། དམིགས་བསལ་གྱི་ཚོགས་པ་འདིའི་གི་སློབ་སྟོན་པ། ཨ་ནི་མངའ་རིས་ཚོགས་མི་ད་ཕལ་ཆེར་700ཟིན་འགྲོ་ཅིག་འདུག 270ཙམ་ཅིག་ཆགས་ཀྱི་འདུག་ཨ་ནི་དེ་རྗེས་ལ་ཚང་མ་ལ་འཚམས་འདྲི་དང་། ཨ་ནི་ད་རེས་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ལ་བཅར་ཡིན། འདིའི་ནང་ལ་དམིགས་བསལ་གྱི་ད་རེས་སོ་སོ་གི་ཚོར་བ་དེའི་སྒང་ལ་ཚིག་ཁ་ཤས་ཞུས་པ་ཡིན་ན། ད་རེས་མངའ་རིས་སྤྱི་མཐུན་ཚོགས་པ་ཨ་ནི་སྐབས་11པའི་ཨ་ནི་རྒྱུན་ལས་རྣམ་པ་གི་ཕྱག་ལས་ད་དཔེ་མི་སྲིད་ཀྱི་ཡག་པོ་ཞིག་གནང་གི་འདུག་འདི་ཨ་ནི་དགའ་བསུ་དང་སྦྲགས་ནས་དང་པོ་དེ་ལ་མངའ་རིས་མི་མང་གླེང་སྟེགས་ཨ་ནི་གསར་འཛུགས་གནང་པ་འདི་ལ་ང་རང་ངོས་ནས་དཔེ་མི་སྲིད་ཨ་ནི་དགའ་པོ་དང་ཕན་རླབས་དེ་ག་ནང་བཞིན་གྱི་ཕྱོགས་ཕྱོགས་ཀྱི་བྱ་བའི་ཐོག་ལ་ད་དངོས་གནས་འཕགས་པའི་དགེ་འདུན་མང་པོ་ཅིག་གདན་ཞུའི་ཐོག་ལ་ཕྱོགས་ཕྱོགས་ཐོག་ལ་མཛད་སྒོ་གང་ས་ཅིའི་ཐོག་ལ་བྱ་བ་ཞེ་པོ་ཅིག་སྤེལ་གྱི་འདུག་ཨ་ནི་དེའི་སྒང་ལ་དྲ་རྒྱ་འདི་བཙུགས་པ་འདི་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཨ་ནི་སྐབས་11གི་ཨ་ནི་ཚོགས་མིའི་ནང་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་དངོས་གནས་ད་མངའ་རིས་ཀྱི་ཅིག་ཚོགས་པའི་ཚོགས་པ་འོད་ཟེར་གྱི་དེ་ག་ལ་འདུག་ལ་བཅར་བྱས་ནས་ཨ་ནི་དངོས་གནས་དུས་ཚོད་རིང་པོ་ཅིག་བཏང་བྱས་ནས་སྐུ་ངལ་འཛེམ་མེད་དུ་གནང་པ་དང་། དེ་ནང་བཞིན་གྱི་ང་རང་ཚོ་མངའ་རིས་བྲག་རིའི་གི་མི་སྣ་དེ་གྱད་དེ་ཆེད་དུ་མཛའ་འབྲེལ་བཀའ་མོལ་ཕར་ཚུར་གནང་པ་དཔེ་མང་པོ་ཞིག་མཐོང་ཡ་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་ཕྱག་ལས་དེ་འདྲའི་མུ་མཐུད་གནང་པ་དེ་ལ་དཔེ་མི་སྲིད་ཀྱི་དགའ་ཚོར་ཆེ་པོ་དང་ཕན་རླབས་ཆེ་པོ་འོ་དེ་འདྲ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ད་ལྟ་དེའི་ནང་ལ་དམིགས་བསལ་གྱི་ད་རེས་དམིགས་བསལ་གྱི་གནས་སྟངས་ཞུ་དགོས་ཡ་གཅིག་ལ། ཨ་ནི་མངའ་རིས་ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་དབུ་ཁྲིད་པའི་གི་ཐོག་ནས་ད་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ད་ལྟ་དབུ་བརྙེས་ནས་མི་ལོ་29གི་ཨ་ནི་སྤྲོ་སྐྱིད་ཨ་ནི་རྒྱས་པ་ཅིག་གནང་པ་མ་ཚད་བཞིན་དུ་དེའི་སྒང་ལ་ད་སྐུ་མགྲོན་གྱི་ཨ་ནི་གཙོ་བོ་དེ་ཨ་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་མཆོག་དང་། ཨ་ནི་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་རྣམ་པ་གཉིས་ཨ་ནི་ཆེད་གཏོང་གིས་གདན་ཞུ་གནང་ཡོད་ས་རེད། དེ་འདྲ་ཡིན་དུས་དཔེ་མི་སྲིད་ཀྱི་དགའ་ཚོར་ཆེ་པོ་བྱུང་། གང་ལ་ཞུས་ཟེར་ན་ཨ་ནི་ཁོ་རང་གཉིས་སྤྱིར་བཏང་གི་དངོས་གནས་ད་ལྟ་ང་རང་ཚོ་མངའ་རིས་མི་སྣ་གཅིག་ཡིན་པ་ལ་ཨ་ནི་སྤྱི་འཐུས་ཨ་ནི་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་ལ་ཆ་བཞག་པ་ཡིན་ན་གོང་མ་རིན་པོ་ཆེ་ཨ་ནི་ཁོང་རང་གིས་དམིགས་སུ་བཀར་ནས་དངོས་གནས་སྤྱི་འཐུས་ལ་འོས་པའི་གི་མཚན་ཐོ་ཕུལ་བྱས་ནས་ཨ་ནི་ཁོང་རང་ད་ལྟ་འདི་ནས་མུ་མཐུད་ནས་ས་སྐྱ་གི་ཨ་ནི་སྤྱི་འཐུས་ལོ་མང་མཐུད་འདི་ནས་བྱས་ནས་དབུས་གཙང་གི་ཨ་ནི་ཆོལ་ཁ་གི་སྤྱི་འཐུས་གནང་བྱས་ནས་མི་ལོ་40་སོགས་ཀྱི་སྐུ་ངལ་བསྐྱོན་ནས་སྐུ་ངལ་འདི་ལ་ནི་དངོས་གནས་ཅིག་བབ་བརླིང་བརྟན་གསུམ་གང་ས་ཅིའི་ཐོག་ལ་ཧ་ལས་པའི་གི་དངོས་གནས་ཅིག་ཞབས་ཕྱི་ཆེན་པོ་ཅིག་ཨ་ནི་ཞུས་པ་གི་ཨ་ནི་ངོས་འཛིན་གཅིག་འདི་བྱེད་ཀྱི་ཡོད། ཨ་ནི་གཉིས་དུ་ཡེ་ཕུན་ཚོགས་ལ་ཆ་བཞག་པ་ཡིན་ན་ཨ་ནི་དེ་ག་ནང་བཞིན་གྱི་ཁོང་རང་ཨ་ནི་ཚོགས་གཙོ་གཞོན་པའི་གི་ཐུགས་འགན་བཞེས་པའི་སྐབས་ལ་སྤྱི་འཐུས་གནང་ནས་དངོས་གནས་རྒྱ་གར་གྱི་དཔོན་རིགས་དེ་གྱད་ཐུག་འོང་དུས་ད་ཕལ་ཆེར་ཁོ་རང་རྩེ་ཕུད་ནང་བཞིན་གྱི་སྤྱི་འཐུས་ནང་གི་རྩེ་ཕུད་ཀྱི་ཨ་ནི་ཕྱག་ལས་གནང་པ་ཨ་ནི་ཚང་མས་ཀྱི་བློ་གསལ་རེད། མཁྱེན་མཁྱེན་པོ་རེད། ཧ་ལས་པའི་གི་གཟི་བརྗིད་ཅན་གྱི་ཨ་ནི་ཕྱག་ལས་གནང་པ་འདུག་ཆགས་ཏུ་ཡོད་རེད། ཡིན་ནའང་ད་དཔེར་ན་མངའ་རིས་འདྲ་ཅིག་ཆ་བཞག་པ་ཡིན་ན་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་གཞི་ལྟར་ཚོགས་པ་སྐྱིད་སྡུག་བཙུགས་ཡག་གི་ དངོས་གནས་རང་དབང་དམིགས་བསལ་གྱི་ཨ་ནི་གོ་སྐབས་གནང་པའི་སྐབས་དེ་ལ་ད་ལྟ་ཚོགས་གཙོ་ལ་ཨ་ནི་སྐུ་ངོ་པད་མ་འབྱུང་གནས་ཡིན་ན་མི་རིགས་ཚོགས་པ་དེ་ལ་གཞན་དང་ཤ་ཚ་རང་བཞིན་དུ་དངོས་གནས་སྔོན་མ་སྐྱིད་སྡུག་མི་རིགས་སྐྱིད་སྡུག་བཙུགས་ནས་ཅིག་དུས་ད་ལྟ་བར་དུ་ཁོང་བློ་འགྱུར་མེད་པའི་ཐོག་ནས་དཔེ་མི་སྲིད་ཀྱི་དངོས་གནས་ཅིག་ལམ་སྟོན་གནང་ཐེངས་གཉིས་ཅིག་མི་སྣ་གལ་ཆེན་ཅིག་དེ་ག་ནང་བཞིན་གྱི་ཡེ་ཤེས་ཕུན་ཚོགས་ལ་མཚོན་པས་ན་ཨ་ནི་ཁོང་རང་དངོས་གནས་མངའ་རིས་ཀྱི་ཨ་ནི་དབུས་རྒྱུན་སྤྱི་ཁྱབ་ཀྱི་ཚོགས་གཙོ་བསྟུད་མར་གནང་བྱས་ནས་ཨ་ནི་ཚགས་ཚུད་དང་གང་ས་ཅིའི་ཐོག་ལ་ལམ་སྟོན་ཡག་པོ་ཞེ་པོ་ཅིག་གནང་ཤག་ཀྱོག་གི་མི་སྣ་ཅིག་ཡིན། འདི་འདྲ་ཡིན་དུས་དམིགས་བསལ་གྱི་ཁོང་གཉིས་ལ་ད་རེས་འདི་ཞུས་པ་འདི་ལ་ཨ་ནི་ཁྱེད་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་མངའ་རིས་ཨ་ནི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་ཨ་ནི་མི་མང་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ལྷག་པར་དུ་ད་རེས་ཁྱེད་ཙམ་མ་གཏོགས་པའི་གཞན་པ་བོད་རིགས་མང་པོ་ཅིག་ཨ་ནི་ཁོང་རྣམ་པ་གཉིས་ལ་ག་ལ་གང་འཚམ་གྱི་ཨ་ནི་ཆེ་མཐོང་གི་ཨ་ནི་དེ་དགོངས་གཞི་ཡོད་པའི་གི་དེ་འདྲ་ཅིག་མཇལ་ཐུབ་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ས་གནས་ལ་ཆ་བཞག་པས་ན་ད་སྤྱིར་བཏང་མངའ་རིས་ག་ལ་གང་འཚམ་མི་འབོར་ཆེ་པོ་རེད་དེ་ཡིན་ན་ད་སོ་སོའི་གི་ཅིག་ག་རེ་ཟེར་བ་དེ་ཐུག་པ་དང་ཡང་མིའི་གནས་ཡོད་དེ་འདྲའི་རིགས་དེ་ད་རེས་དེ་ལ་ཅིག་འོ་ཙ་རེད་ཟེར་ང་ལ་དེ་བ་དྲིས་ཅིག་ག་འདྲ་རེད་ཅི་འདྲ་རེད་ཟེར་མཁན་དེ་འདྲ་འདུག་དེ་བ་ཅིག་དགའ་ཚོར་ཆེ་མེད་ཆེན་མོ་དེ་ད་ཉིད་ཀྱི་མི་མང་པོ་ཞིག་ཡོང་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་ངས་ཀྱི་བསམ་གཅིག་ནང་ཞུ་ཡ་གཅིག་ལ་ད་ལྟ་མི་ང་རང་ཚོ་ཅིག་གླེང་སྟེགས་འདིའི་ནང་ལ་ད་གསུང་ཐ་སྙད་མེད་དེ་གཞན་པ་གི་གླེང་སྟེགས་ཀྱི་འདི་རིང་དྲ་རྒྱའི་ནང་ལ་མཐོང་ཡ་གཅིག་ལ་ཕལ་ཆེར་དེའི་ཁོང་གཉིས་ལ་ཨ་ནི་ཆེ་མཐོང་འདི་འདྲ་ཅིག་ཕུལ་བ་འདི་ལ་ཏོག་ཙམ་ཅིག་མང་པོ་ཡིན་པའི་གི་འདི་འདྲའི་བསམ་འཆར་ཁྱད་མེད་གནས་ཚུལ་ཞུ་རྒྱག་གིན་འདི་ཐར་ཐོར་ཡོང་གི་འདུག་འདི་ནི་ཏག་ཏག་ཅིག་མ་རེད་བསམ་འདུག་ང་རང་གི་བསམ་བློ་ཞུས་པས་ན་འདིའི་ནང་གསེས་ནས་ང་རང་ཚོ་མངའ་རིས་ཀྱི་མི་སྣ་རེ་བ་གཉིས་པ་གིས་འདི་འདྲའི་གསུང་ཐེབས་པ་ཞིག་འདུག་འདི་ནི་ཏག་ཏག་མེད་འགྲོ་བསམ་འདུག་ཡིན་ན་ང་ཚོ་སྤྲོ་སྐྱིད་ཟེར་ན་འདྲ། ཨ་ནི་དངོས་གནས་བྱ་དགའ་གཟེངས་བསྟོད་ཟེར་ན་འདྲ། ཨ་ནི་འཚམས་འདྲི་ཟེར་ན་འདྲ། དར་ཚོད་འདི་མང་པོ་ཅིག་ཡོད་རེད། དེ་སྔ་ནས་སྔ་བར་ཕྱི་གསུམ་ནས་དངོས་གནས་ཅིག་སོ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 འི་ཁོང་གི་ངོས་ནས་ཨ་ནི་དངོས་གནས་ཅིག་འཚམས་འདྲི་དང་ཨ་ནི་གསོལ་སྟོན་ཕུལ་ཡ་དང་དེ་འདྲའི་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་དཔེར་ན་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་ད་ལྟ་ང་རང་ཚོ་ཨ་ནི་ཁྲིམས་ཞིབ་པ་ཆེ་བ་ད་ལྟ་ཁྱོད་རི་སྐབས་དེ་ལ་སྐུ་ངོ་ད་ལྟ་དྭགས་པོ་བསོད་ནམས་ནོར་བུ་ཕེབས་པའི་སྐབས་ལ་ང་རང་ཚོའི་ཨ་ནི་བོད་མི་སྒྲིག་འཛུགས་རང་ནས་གསོལ་སྟོན་གནང་སོང་བསམ་པ་ཞིག་ཨ་ནི་བྱུང་། འདི་ལྟར་ནང་བཞིན་གྱི་དབུས་གཙང་ཨ་ནི་ཆོལ་ཁ་རང་གི་ཨ་ནི་ཁོང་ལ་ཨ་ནི་ག་རེ་ཟེར་རེད། དགའ་བསུ་གི་འཚམས་འདྲི་གི་ཨ་ནི་གསོལ་གཤོམ་སྒྲིག་གཤོམ་ཕུལ་བ་དང་ཨ་ནི་འདི་འདྲའི་གནང་བ་ཅིག་ཨ་ནི་མཐོང་བྱུང་། དེ་རྗེས་སྒང་ལ་ཕན་ཚུན་སུ་གཅིག་གིས་ད་འདི་མ་འོས་ཡིན། འདི་མ་ཆོག་ཡིན། འདི་འགྲིག་མེད་ཟེར་མཁན་མི་སྣ་གཅིག་ངས་མཐོང་མ་མྱོང་། མཐོང་དགོས་ཡ་ཅིག་ཡང་ཡོད་མ་རེད། འདི་སྔ་བར་ཕྱི་གསུམ་ནས་འདི་འདྲའི་དར་ཚོད་ཅིག་ཡོད་རེད། ཨ་ནི་སོ་སོ་གི་ཁོང་གི་འདི་འདྲའི་སྒང་དེ་ལ་འདི་འདྲའི་བྱེད་ཡ་གི་དར་ཚོད་ཡོད་རེད། དེ་ཡག་པོ་རེད་བསམ་པ་མ་གཏོགས་པའི་དེའི་སྐབས་ལ་དངོས་གནས་འགྲིག་མི་འདུག་ཟེར་ཡ་གི་བསམ་བློ་ཀླད་ལ་ཡང་མེད། འདི་འདྲ་ཅིག་ཨ་ནི་ཞུ་ཡ་དང་། ད་རེས་རྣམ་པ་ཚོ་དེའི་སྒང་ལ་འདི་འདྲ་ཅིག་གནང་པ་དེ་ལ་ང་རང་ངོས་ནས་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་དངོས་གནས་ཞེ་དྲག་རྒྱབ་སྐྱོར་ཅིག་ཞུས་ད་ཡ་ཟེར་མི་འདུག་སྟེ་སེམས་པ་དེའི་ནང་ལ་དགའ་ཚོར་ཆེན་པོ་ཅིག་སྒང་ལ་ད་དེ་རིང་ང་འདུག་ཟེར་ནས་ཞུ་ཡ་གི་གོ་སྐབས་ཅིག་ཨ་ནི་བྱུང་། འོ་ད་འདི་འདྲ་ཅིག་སྒང་ལ་འདི་འདྲ་ཅིག་དང་ད་ལྟ་ཁྱེད་ཚོ་དེའི་ཕྱག་ལས་ད་དཔེར་ན་ཕྱི་ཟླ་10་པ་གི་ཏ་རིག་ཨ་ནི་7་ཉིན་མོ་འདི་དེ་འདྲ་ཅིག་གནང་ཡ་གི་ད་ཕལ་ཆེར་ཐུགས་ཐག་ཆོད་པ་ཅིག་ཡིན་ས་རེད། འདིའི་སྒང་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་ཚགས་ཚུད་ཡོང་ཡ་གི་སྨོན་ལམ་དང་རེ་འདུན་ཞུ་ཡ་ཡིན། ཁྱེད་ད་ལྟ་ཨ་ནི་ཕྱག་ལས་གནང་མཁན་ཚང་མ་དང་དེ་གི་གོང་དུ་ཞུ་བ་གཞིར་བཟུང་གི་ང་ཚོ་དེ་དྲ་རྒྱ་དེ་ནང་ན་མངའ་རིས་ཤ་སྟག་གི་ཨ་ནི་མི་གྲངས་ཕལ་ཆེར་270་ཟ་མ་ཟིན་གྱི་ཡོང་འགྲོ་འདུག་ཨ་ནི་དེའི་སྒང་ལ་ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་འདྲ་ཞིག་སྒང་ལ་ཞུ་ཡ་ཡིན། དེ་འདྲ་ཞིག་སྒང་ལ་མཚམས་འཇོག་བཞག་གི་ཡིན། ཐུགས་རྗེ་ཆེ།